འདི་ཚེས་30ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་ལྷོ་ཕྱོགས་སུ་འཚམས་གཟིགས་གནང་སྐབས། རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་བྷ་སུ་ཝ་རཱཇ་བྷུ་མི་ཡ་མཆོག་སྦེང་ལོར་གྲོང་ཁྱེར་དུ་མཇལ་འཕྲད་སྐབས། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་གིས་གུས་བརྩི་ཡོད་པ་དང་། བོད་མི་ཚོས་རྒྱ་གར་གྱི་རིག་གཞུང་བདག་ཉར་གནང་བ་དེར་མུ་མཐུད་རྒྱུན་འཛིན་ཡོང་རྒྱུར་རྒྱ་གར་གཞུང་གིས་བོད་མི་ཚོའི་སྔར་མུས་ལྟར་མཐུན་འགྱུར་རྒྱབ་སྐྱོར་གནང་གི་ཡིན་པ་རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་བྷ་སུ་ཝ་རཱཇ་བྷུ་མི་ཡ་ཡིས་གསུངས་གནང་འདུག། རྩ་བའི་མི་སྐྱབས་མགོན་རིན་པོ་ཆེ་རྒྱ་གར་ད་ལྟ་མངའ་གཞུང་གི་ངོས་ནས་ཡིན་ན་ཞེ་དྲག་གི་ཁོང་རང་ཚོས་གུས་བརྩི་དང་རྩ་ཆེན་པོ་བརྩི་གནང་གི་ཡོད། བོད་དང་རྒྱ་གར་རིག་གཞུང་གི་ཆ་ནས་ཨ་ནི་ཅིག་ཁྱིམ་མཚེས་ཀྱི་ཆ་ནས་མང་པོ་ཅིག་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་ག་ལ། ང་ཚོའི་ད་ལྟ་རིག་གཞུང་འདི་ཨ་ནི་ཁྱེད་རང་ཚོའི་ངོས་ནས་དེ་རྩ་ཆེན་པོ་བརྩིས་གནང་ནས་ལོ་ངོ་60ནང་ལ་འདི་ཉར་ཚགས་གནང་ཐུབ་པ་བྱུང་རེད། བྱས་ཙང་འདི་ཨ་ནི་ང་ཚོས་རྩ་ཆེན་པོ་བརྩིས་གནང་བརྩིས་པ་གཞི་བཟུང་གིས་ཅིག་ཞལ་ནས་ཙམ་ཞལ་ནས་ཚིག་ཙམ་པོ་ཙམ་མ་ཡིན་པ་འདིའི་ཐོག་ལ་ལག་ལེན་གྱི་ཐོག་ལ་ཡང་ཨ་ནི་དེ་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་ང་ཚོས་མཐུན་འགྱུར་དེ་སྔ་ཞུ་གི་ཡོད་ལ་མུ་མཐུད་ནས་ཞུ་དང་ཞུ་གི་ཡིན་ཞེས་གསུངས། ཡང་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་མཇལ་འཕྲད་སྐབས་སྲིད་སྐྱོང་མཆོག་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་འཛིན་ཏེ་བོད་མིའི་འཕྲལ་ཕུགས་གཉིས་ཀའི་ལས་དོན་བསྒྲུབ་རྒྱུར་འབད་བརྩོན་གནང་བཞིན་སྐོར་ངོ་སྤྲོད་གནང་བ་མ་ཟད། ལྷག་པར་དུ་ད་བར་རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་ནས་བོད་མི་ཚོར་མཐུན་འགྱུར་རྒྱབ་སྐྱོར་གནང་བར་བཀའ་དྲིན་རྗེས་དྲན་གྱིས་ད་དུང་མུ་མཐུད་རྒྱབ་སྐྱོར་གནང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད་འདུག། རབ་དང་རིམ་པ་བྱས་ནས་ཡོད་པ་ཡིན་དུས་ག་ལ་དེ་གའི་སྒང་ལ་ཞིབ་ཕྲ་ཕེབས་མ་དགོས་བྱས་གནད་དོན་གལ་ཆེ་དཔེར་ན་PAP་བཟོ་འདྲ་བོ་གློག་གི་དཀའ་ངལ་བཟོ་འདྲ་བོ། དེ་ག་ནང་བཞིན་གྱི་ཨ་ནི་ས་གནས་ལ་ཡ་ཅིག་ང་ཚོའི་RC online་དང་འབྲེལ་བའི་གི་དེ་ག་ནང་བཞིན་གྱི་ཅིག་ལམ་ཁ་དང་ཆུ་དང་གློག་དེ་གའི་ཆ་ཚང་ད་ཞེ་དྲག་ཞིབ་ཕྲ་དེ་ཞིབ་ཕྲ་མེད་པ་ཅིག་ཡིན་ནའི་གནད་དོན་གལ་ཆེ་དེ་གའི་ཐོག་ལ་ཡ་ཞུས་སོང་ཟེར་བྱས་ནས་སྙན་སེང་ཞུས་སོང་། ལགས་ད་བཀའ་ལན་གྱི་ཐོག་ལ་ཡ་ནི་དེ་སྔ་འདུག་ཟེར་མུ་མཐུད་ནས་གནང་པ་རེད་ཡིན་ད་ཡིན། དེ་མཚུངས་ཉིན་དེར་སྲིད་སྐྱོང་མཆོག་ནས་ལས་འཁྱུར་ལ་ཉེ་བའི་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་ར་ཝི་ཀུ་མར་མཆོག་ལ་དེ་མཚུངས་ཀྱི་བོད་མི་ཚོར་མཐུན་འགྱུར་རྒྱབ་སྐྱོར་གནང་བའི་འབོད་སྐུལ་ཞུས་གནང་བ་མ་ཟད། ད་དུང་ཁོང་རྣམ་གཉིས་ལ་གོང་ས་མཆོག་གིས་བྱིན་གྱིས་བརླབས་པའི་ཕྱག་རྟགས་སྟོན་པའི་སྐུ་བརྙན་ཕུལ་གནང་ཡོད་སྐོར་སྦེང་ལོར་ལྷོ་སྤྱིས་གསུངས་གནང་བྱུང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འདི་ཚེས་31ཉིན་སྦེལ་ཀོབ་གཞིས་ཁོངས་སུ་བོད་མི་སེར་སྐྱ་མི་མང་རྣམས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་པའི་ཁྲོད། གཞིས་ཆགས་འདིའི་ནང་ཕེབས་འབྱོར་བྱུང་སྟེ་སྲིད་སྐྱོང་མཆོག་ནས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་ཚོགས་ཁང་གི་ནང་དུ་ཁྱིམ་སྡེ་འདི་དང་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་སམ་བྷོ་ཊའི་དགེ་ལས་སློབ་ཕྲུག་བཅས་ལ་གསུང་བཤད་གནང་སྐབས་ཁོང་གི་མི་རབས་དེ་ནི་དེ་སྔོན་མི་རབས་དང་ད་ལྟའི་ན་གཞོན་ཚོའི་མི་རབས་བར་མཚམས་འཇོག་མཁན་གྱི་མི་རབས་ཤིག་ཡིན་དུས། ད་ལྟའི་མི་རབས་དེའི་ན་གཞོན་རྣམས་ལ་དེ་སྔ་དང་མི་འདྲ་བར་གང་ཅིའི་མཐུན་རྐྱེན་བཟང་བ་ཡོད་པ་དེ་ཆུད་ཟོས་སུ་མ་བཏང་བར་སློབ་སྦྱོང་ལ་ཧུར་བརྩོན་གྱིས་མ་འོངས་བོད་དོན་ཐོག་འགན་འཁུར་ཐུབ་པ་ཞིག་བྱ་དགོས་པའི་སྐུལ་མ་གནང་སོང་། ང་ཚོའི་སྐབས་ལ་ཡང་མཐུན་རྐྱེན་དེ་ག་ཞིག་ཡོད་མ་རེད་དེ། ཡིན་ནའི་ད་ལྟའི་དུས་ཚོད་ལ་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་སློབ་སྦྱོང་ཅིག་སྤྲད་པ་རེད། སོ་སོའི་གི་ཧུར་ཐག་པ་ཐག་འདྲ་བོ་ཅིག་བྱས་ཡོང་དུས་ད་ལྟའི་དུས་ཚོད་ལ་ཡང་འཛམ་བུ་གླིང་གི་ལུང་པ་ག་བ་ཅིག་ལ་ཕྱིན་པ་ཡིན་ནའི། ཆབ་སྲིད་ཀྱི་འགོ་ཁྲིད་ག་ཚོད་མཐོ་པོ་ཅིག་ཐུག་པ་ཡིན་ནའི་དེ་ཚོ་མཉམ་དུ་ང་ཚོ་དཔུང་པ་གཤིབ་གཤིབ་བྱས་ནས་སྐད་ཆ་བཤད་ཐུབ་ཡས་དང་ཅིག་སྦྱང་བཤད་བྱེད་ཐུབ་ཡས་ཀྱི་གནས་བབ་ཅིག་ཆགས་འདུག་བ། དེ་ཡིན་དུས་ད་ཁྱེད་རང་ཚོའི་མི་རབས་འདི་གོ་སྐབས་བཟང་མཐུན་རྐྱེན་བཟང་ང་ཡོད་དུས་ཙམ་པ་ལ་ད་ང་ཚོ་ལས་དྲག་ག་ཅིག་ཆགས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ལྟའི་སྐབས་ལ་ད་ང་ཚོའི་མི་རབས་འདི་གི་འགན་ཟིན་བསྡད་ཡོད་རེད། མ་འོངས་པ་ཁྱེད་རང་ཚོ་གི་འགན་བསྣམས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་གཞན་པ་འགན་འཁྱེར་མཁན་ཡོད་མ་རེད་བ། གཞན་ཡང་ཁོང་ནས་བོད་རིགས་སློབ་ཕྲུག་རྣམས་ལ་མི་ཚེ་དོན་ལྡན་ཞིག་ཡོང་བ་དང་བོད་མི་རིགས་ཀྱི་སྲོག་རྩ། བོད་པའི་ཆོས་དང་རིག་གཞུང་སྐད་ཡིག་བདག་གཅེས་རྒྱུན་འཛིན་གནང་བའི་ཐོག་ཤེས་བྱ་རིག་པའི་གནས་སྤྱི་དང་ལྷག་པར་དུ་བོད་ནང་གི་དངོས་ཡོད་གནས་སྟངས་ཤེས་རྒྱུར་དོ་སྣང་གིས་གཞིས་ལུས་བོད་མི་ཚོའི་མགྲིན་ཚབ་པ་བྱས་ཏེ་བོད་དོན་དྲིལ་བསྒྲགས་བྱེད་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་ཡོད་པ་རེད། མ་འོངས་པ་མཐོ་སློབ་ཕྱིན་པའི་སྐབས་དེ་ལ་ཨ་ནི་བོད་ཟེར་དུས་ཙམ་པ་དེ་ཡང་ག་འདྲའི་འདྲ་བོ་ཅིག་རེད། ར་བོད་ཀྱི་སྣོད་བཅུད་ཀྱི་གནས་སྟངས་ཚོ་ག་འདྲའི་ཞིག་རེད། བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཚོ་ག་འདྲའི་ཞིག་རེད། བོད་ནང་ལོགས་ལ་ཡང་གནས་སྟངས་ག་འདྲའི་ཆགས་ཀྱི་འདུག་ར་འགྲོ་བ་མིའི་ཐོབ་ཐང་གནས་སྟངས་ག་འདྲ་ཆགས་ཀྱི་འདུག་སྐད་ཡིག་སྐོར་ལ་གནས་སྟངས་ག་འདྲ་ཆགས་ཀྱི་འདུག་ཆོས་ཕྱོགས་ཀྱི་ཐོག་ནས་ཅིག་རང་དབང་ཡོད་རེད་ཡོད་མ་རེད། རེད་བ། ཨ་ནི་མིའི་འཚོ་བ་སྐྱེལ་ཡ་དང་འབྲེལ་བའི་ཐོག་ནས་འགྱུར་བ་ག་ཚོད་ཞིག་འགྲོ་གི་འདུག་གཞུང་རང་གི་སྲིད་བྱུས་ཀྱི་འོག་ནས་ཨ་ནི་འགྱུར་བ་ག་འདྲ་ཞིག་འགྲོ་གི་འདུག་དེ་ཚོ་ཚང་མ་ལོག་ཏོག་ཙམ་ཏོག་ཙམ་མཁྱེན་པ་ཡིན་ན་ཨ་ནི་མི་གཞན་པ་ལ་འགྲེལ་བཤད་རྒྱག་ཡ་ཁྱད་པར་ཡོད་རེད། ག་རེ་ཟེར་ན་ང་ཚོ་འཛམ་བུ་གླིང་ལ་ཡ་འདི་ལབ་བསྡད་ཀྱི་ཡོད་རེད་བ། ང་ཚོ་བོད་ནང་ཡོད་མཁན་བོད་མི་ཚོ་གི་མགྲིན་ཚབ་པ་ཡིན་ཟེར་ལབ་ཀྱི་ཡོད་རེད་བ། སྲིད་སྐྱོང་མཆོག་གིས་གསུང་བཤད་གནང་གྲུབ་མཚམས་སུ་ཁོང་ནས་སྦེལ་ཀོབ་སེ་ར་ཆོས་སྒར་དུ་མཆོད་མཇལ་དང་། ཆོས་སྒར་དེའི་དགེ་འདུན་འདུས་མང་ལ་བོད་མིའི་སྒྲིག་འཛུགས་ཀྱི་མཛད་བྱུས་དང་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་བཀའ་མོལ་གནང་ཡོད་པ་རེད་ལ། ད་དུང་མུ་མཐུད་གཞིས་ཆགས་འདིའི་ནང་སྤྱི་ཟླ་6པའི་ཚེས་3བར་འཚམས་འདྲི་གཟིགས་སྐོར་གནང་གི་ཡོད་པ་མ་ཟད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྲིད་སྐྱོང་གི་མཛད་སྒོ་བཞེས་ཏེ་ལོ་གཅིག་ཕྱིན་པའི་རྗེས། ད་ལན་ཁོང་སྦེལ་ཀོབ་གཞིས་ཁོངས་སུ་ཕེབས་པ་ཐོག་མ་ཞིག་ཆགས་ཀྱི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།